གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་བོད་ཀྱི་བང་ཆེན་གྱི་དུས་གནས་གལ་ཆེ་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ང་གསར་འགྱུར་སྙན་སྒྲོན་པ་བསྟན་འཛིན་ཆོས་དབྱངས་ཡིན། ད་རིང་ནི་ཕྱི་ཟླ་6པའི་ཚེས་13དང་རེས་གཟའ་པ་སངས་རེད། གཤམ་ལ་གཟའ་འཁོར་འདིའི་གལ་ཆེ་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། ཐེངས་རྗེས་མའི་རྒྱལ་ཡུམ་ཆེན་མོའི་རྐང་སྤོལ་རྩེད་འགྲན་དེ་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་དུ་ཚོགས་གཏན་འཁེལ་འདུག་པའི་སྐོར་དང་། དེ་མཚུངས་བཀའ་བློན་རྒྱ་རི་སྒྲོལ་མ་ལགས་རང་དབང་གི་སྙིང་སྟོབས་ཞེས་པའི་གཟེངས་རྟགས་ཤིག་ཕུལ་འདུག་པའི་སྐོར། སྐྱབས་རྗེ་སྨན་རིའི་ཡོངས་འཛིན་སློབ་དཔོན་རྣམ་དག་རིན་པོ་ཆེ་མཆོག་སྐུ་མྱ་ངན་ལས་འདས་པའི་སྐོར་དང་། ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱིས་ལམ་སྟོན་འོག་གོང་ས་མཆོག་གི་གོ་སྟོན་སྲུང་བརྩིའི་ལས་འགུལ་སྤེལ་བའི་སྐོར་དང་། བཀའ་སྤྱི་གཉིས་ཀྱི་ཚོགས་ཆུང་ནས་བོད་ཀྱི་རྒྱལ་དར་དང་རྒྱལ་རྟགས། དེ་བཞིན་རྒྱལ་གླུ་སོགས་ཚད་ལྡན་གཅིག་གྱུར་གྱི་ལས་དོན་དབུ་འཛུགས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡིན་པས། གསར་འགྱུར་རྒྱས་པ་ཁག་གསན་གཟིགས་གནང་རོགས། ཟླ་འདིའི་ཚེས་11ཉིན་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་ཀྱི་མཐའ་མའི་རྩེད་འགྲན་དེ་རྡ་སྟེང་བོད་ཁྱིམ་རྐང་སྤོལ་རྩེད་ཐང་དུ་ཚོགས་ཡོད་པ་དང་། སྐབས་དེར་སྐུ་མགྲོན་གཙོ་བོ་ཀང་རའི་རྫོང་དཔོན་དང་། དམིགས་བསལ་སྐུ་མགྲོན་དུ་ལ་དྭགས་རྐང་སྤོལ་ཚོགས་པའི་སྤྱི་ཁྱབ་དྲུང་ཆེ། དེ་བཞིན་ཆེས་མཐོའི་ཁྲིམས་ཞིབ་པ་གཞན་གཅིག་དང་། བཀའ་དྲུང་གཙོས་པའི་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་ཅིག་གི་དྲུང་ཆེ། གཞུང་ཁོངས་མིན་པའི་ཚོགས་པ་ཁག་གི་སྐུ་ཚབ་རྣམ་པ་བཅས་ཕེབས་པ་དང་། གཞན་ཡང་རྐང་སྤོལ་ལ་དགའ་བའི་མི་མང་བཅས་འཛོམས་ཡོད་འདུག། འདི་ལོའི་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་རྟགས་མའི་རྐང་རྩེད་སྤོ་ལོའི་རྩེད་འགྲན་ཐེངས་30པའི་ནང་། མཉམ་ཞུགས་གནང་མཁན་རུ་ཁག་16ཡོད་པའི་ཁྲོད་ནས། འགྲན་བསྡུར་གྱི་རིམ་པ་དག་བརྒྱུད་ནས་མཐའ་མའི་རྟིང་རྩོད་འགྲན་བསྡུར་སྐབས་སུ། མོན་གྷོ་འདོད་རྒུ་གླིང་གི་རྐང་སྤོལ་རུ་ཁག་དང་། བདེ་སྐྱིད་སླར་གསོའི་རྐང་སྤོལ་རུ་ཁག་གཉིས་བར་རྩེས་པ་དང་། མོན་གྷོ་འདོད་རྒུ་གླིང་གི་རྐང་སྤོལ་རུ་ཁག་གིས་སྤོ་ལོ་3དང་། བདེ་སྐྱིད་སླར་གསོའི་རྐང་སྤོལ་རུ་ཁག་གིས་སྤོ་ལོ་1བཅས་བླུགས་ཏེ། རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་རྟགས་མ་ཐེངས་30པའི་རྒྱལ་ཁ་དེ་བཞིན་མོན་གྷོ་འདོད་རྒུ་གླིང་གི་རྐང་སྤོལ་རུ་ཁག་གིས་བླངས་སོང་། ཐེངས་རྗེས་མའི་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་ཀྱི་རྩེད་འགྲན་དེ་བཞིན་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་དུ་ཚོགས་གཏན་འཁེལ་ཡོད་འདུག། ཕྱི་ལོ་2025ཟླ་བ་5པའི་ཚེས་31ཉིན་རྒྱ་རིགས་མང་གཙོ་དོན་གཉེར་བ་དང་། ཤེས་ཡོན་པ། རྒྱ་རིགས་ལས་འགུལ་ཚོགས་པ་ཁག་གི་སྐུ་ཚབ་སོགས་མཉམ་ཞུགས་ཐོག་ཨ་རི་ནིའུ་ཡོག་ཏུ་རྒྱ་ནག་གནམ་བདེ་སྒོ་མོ་ཆེའི་དྲུག་བཞིའི་དོན་རྐྱེན་རྗེས་དྲན་སྲུང་བརྩིའི་མཛད་སྒོ་ཞིག་ཚོགས་ཡོད་འདུག་པ་དང་། མཛད་སྒོའི་སྐབས་རྒྱ་རིགས་མང་གཙོ་དོན་གཉེར་བ་དང་ཤེས་ཡོན་པའི་ངོས་ནས་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལགས་འགྲོ་བ་མིའི་ཐོབ་ཐང་དང་། རང་དབང་གི་དོན་དུ་སྐུ་ལས་བསྐྱོན་པ་ངོས་འཛིན་གྱི་ཆེད། ཁོང་ལ་རང་དབང་གི་སྙིང་སྟོབས། Freedom Spirit Award ཞེས་པའི་གཟེངས་རྟགས་ཤིག་ཕུལ་འདུག་པ་དང་། དེ་བཞིན་རྒྱ་ནག་གི་སློབ་ཕྲུག་དང་མཁས་པའི་རང་དབང་མཐུན་ཚོགས་ཀྱིས་སྤེལ་བའི་གསལ་བསྒྲགས་ནང་དུ། རྒྱ་རི་སྒྲོལ་མ་ལགས་ཆེ་བསྟོད་ཞུས་པ་ནི་ཁོང་གི་མཛད་རྗེས་ཁོ་ནའི་ཆེད་དུ་མ་ཡིན་པར། བཙན་བྱོལ་བོད་མི་སྤྱི་ཚོགས་ཀྱི་རྒྱ་ཆེ་བའི་མང་གཙོའི་རེ་འདུན་གྱི་སྐུ་ཚབ་ཡིན་པའི་ཆ་ནས་ཀྱང་ཡིན་པའི་སྐོར་དང་། དེ་བཞིན་གཟེངས་རྟགས་དེ་ནི་བཙན་བྱོལ་བོད་མི་འབུམ་གཅིག་ལྷག་ལ་ཆེ་བསྟོད་ཞུ་བ་ཞིག་ཡིན་པ་མ་ཟད། རྒྱ་ནག་དམར་ཤོག་ཚོགས་པའི་འོག་ཏུ་མུ་མཐུད་ནས་ཆོས་ལུགས་དང་ཆབ་སྲིད་ཀྱི་མནར་གཅོད་མྱོང་བཞིན་པའི་བོད་ནང་གི་བོད་མི་ས་ཡ་6ལ་གདུང་སེམས་མཉམ་སྐྱེད་མཚོན་བྱེད་ཅིག་ཡིན་པ་བོད་མིའི་སྒྲིག་འཛུགས་ཀྱི་དྲ་བ་ཐོག་བཀོད་ཡོད་འདུག། ཕྱི་ཟླ་6པའི་ཚེས་12ཉིན་དགུང་གྲངས་101བཞེས་པའི་སྐྱབས་རྗེ་སྨན་རིའི་ཡོངས་འཛིན་སློབ་དཔོན་རྣམ་དག་རིན་པོ་ཆེ་མཆོག་སྙུང་གཞི་དང་དགུང་ལོའི་བབ་ཀྱིས་བལ་ཡུལ་དུ་རིན་པོ་ཆེ་ཁོང་གི་དབེན་གནས་བྱེ་མ་རི་ཁྲོད་དུ་སྐུ་མྱ་ངན་ལས་འདས་ཡོད་འདུག། ཟླ་འདིའི་ཚེས་11ས་ག་ཟླ་བའི་ཚེས་15ཉིན་དང་བསྟུན་གོང་ས་མཆོག་གི་ཕྱི་ལུགས་ལྟར་དགུང་གྲངས་90ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་ལས་རིམ་གྱི་ཆ་ཤས་སུ། ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ཡི་ལམ་སྟོན་དང་། ཨ་རུ་ན་ཅལ་མངའ་སྡེ་ཡི་ཤེར་གའོ་ཕོ་རེསཊ་ཌི་བི་ཤན་དང་ཀ་ལག་ཐང་འཛིན་སྐྱོང་། དེ་བཞིན་བསྟན་འཛིན་སྒང་ས་གནས་འགོ་འཛིན་ལས་ཁུངས་བཅས་མཉམ་འབྲེལ་གྱི་གོ་སྒྲིག་འོག་མི་གྲངས་600ལྷག་མཉམ་ཞུགས་ཀྱིས་བསྟན་འཛིན་སྒང་བོད་མི་གཞིས་ཆགས་དང་། ཀོ་མ་ལང་ཆེན་ཞེས་པའི་ས་གནས་སུ་ཤིང་སྣ་གྲངས་5000འདེབས་འཛུགས་ཀྱི་ལས་འགུལ་ཞིག་སྤེལ་ཡོད་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17པའི་གྲོས་ཚོགས་ཚོགས་དུས་དགུ་པའི་གྲོས་ཆོད་ཡིག་ཆ་ཨང་59འི་དགོངས་དོན་ལྟར། དེ་སྔོན་བཀའ་སྤྱི་གཉིས་ཀྱི་ཚོགས་ཆུང་གི་སྙན་ཐོ་མཇུག་སྐྱོང་དང་། བོད་ཀྱི་རྒྱལ་དར་དང་རྒྱལ་རྟགས་ཀྱི་བཟོ་དབྱིབས་དང་། ཚོན་མདོག་དེ་བཞིན་བོད་ཀྱི་རྒྱལ་གླུའི་རོལ་དབྱངས་རིང་ཐུང་བཅས་ཚད་ལྡན་གཅིག་གྱུར་ཡོང་ཆེད་རྩ་འཛིན་ལམ་སྟོན་གྱི་ཟིན་བྲིས་བཟོ་ཆེད། ཚོགས་གཙོ་སྦྲེལ་པོའི་སྤྱི་འཐུས་གཉིས་དང་། བཀའ་ཤག་གི་སྐུ་ཚབ་གཅིག་བཅས་མི་འགྲོ་གསུམ་ལས་གྲུབ་པའི་ཚོགས་ཆུང་ཆེད་འཛུགས་དགོས་པ་གསལ་བ་ལྟར། དཔལ་ལྡན་ཚོགས་གཙོ་སྦྲེལ་པོས་ཕྱི་ལོ་2025ཟླ་བ་4པའི་ཚེས་18ཉིན་ཚོགས་ཆུང་གི་མི་འགྲོར་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་དང་། སྤྱི་འཐུས་ཚེ་རིང་ལྷ་མོ་ལགས། བདེ་སྲུང་ལས་ཁུངས་ཀྱི་དྲུང་གཞོན་བསྟན་འཛིན་རྣམ་དག་ལགས་བཅས་བསྐོ་གཞག་བཀོད་ཁྱབ་གནང་བ་དང་། སྤྱི་ཟླ་6པའི་ཚེས་12ཉིན་རྒྱབ་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་རྣམ་པ་གཉིས། བཀའ་ཤག་གི་སྐུ་ཚབ་བཅས་དངོས་སུ་ལྷན་འཛོམས་ཀྱིས། ཚོགས་ཆུང་གི་ཚོགས་གཙོར་སྤྱི་འཐུས་དགེ་བཤེས་ལྷ་རམས་ཨ་འབྲུག་ཚེ་བརྟན་དང་། དྲུང་ཆེ་སྤྱི་འཐུས་ཚེ་རིང་ལྷ་མོ་བཅས་སྤྱི་མོས་ཐོག་བསྐོ་གཞག་གནང་རྗེས། དཔལ་ལྡན་ཚོགས་གཙོས་དྲུང་ཆེ་མདུན་དུ་ཆེད་བཅར་གྱིས་ལས་དོན་བྱེད་ཕྱོགས་ཀྱི་ལམ་སྟོན་ཞུས་ཏེ། ལས་དོན་དངོས་སུ་འགོ་འཛུགས་གནང་བ་དང་། ཚོགས་ཆུང་གི་གྲུབ་དོན་སྙན་ཐོ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པའི་གོང་ཚོགས་དྲུང་ལས་ཁུངས་སུ་འབུལ་གནང་ཐུབ་པའི་གོ་རྒྱུ་ཡིན་འདུག། ཕྱི་ཚེས་12་ཉིན་རྒྱ་གར་གྱི་ས་གནས་ཨེམ་དཱ་བཱད་དུ་རྒྱ་གར་ནས་དབྱིན་ཡུལ་དུ་འཕུར་མཁན་གྱི་གནམ་གྲུ་ཞིག་གི་ནང་ལ་འགྲུལ་པ་242་ཡོད་པ་ཞིག་གནམ་ཐང་ལས་འཕུར་ནས་ཅུང་མ་འགོར་བར་བརྡབ་སྐྱོན་བྱུང་སྟེ། ད་བར་འགྲུལ་པ་དང་གནམ་གྲུའི་ལས་བྱེད། གནམ་གྲུའི་བརྡབ་གསིག་ཁང་བརྩེགས་ཕྱི་ནང་བཅས་ཁྱོན་མི་265་འདས་གྲོངས་སུ་ཕྱིན་པ་དང་། མི་ཁ་ཤས་ལ་རྨས་སྐྱོན་ཕོག་ཡོད་པར་བརྗོད་འདུག། ཊ་ཊ་བཟོ་ཚོང་ཁང་ནས་འདས་གྲོངས་སུ་གྱུར་པའི་ནང་མིར་གུན་གསབ་འབུམ་100་རེ་སྤྲོད་རྒྱུ་ཡི་གསལ་བསྒྲགས་བྱས་ཡོད་འདུག་ལ། སྲིད་བློན་མོ་དིས་ད་རིང་དོན་རྐྱེན་བྱུང་སའི་ས་ཁུལ་དུ་གཟིགས་ཞིབ་གནང་བཞིན་འདུག་པ་དང་། དོན་རྐྱེན་དེའི་བྱུང་རྐྱེན་ད་ལྟ་ཞིབ་འཇུག་བྱེད་བཞིན་པ་ཡིན་འདུག། གཟིགས་མོ་ལྷན་རྒྱས། དུས་འདིའི་གལ་ཆེན་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་གར་མཇུག་སྒྲིལ་བ་ཡིན། གལ་ཏེ་ལྷན་རྒྱས་ནས་བོད་དང་རྒྱལ་སྤྱིའི་གསར་འགྱུར་རྒྱས་པ་ཁག་གསན་གཟིགས་གནང་འདོད་ཡོད་ཚེ། ངོ་དེབ་དང་ཡུ་ཊུབ། དེ་བཞིན་ཨིན་སི་ཊ་གྷ་རམ་བཅས་ཀྱི་ཐོག་ལ་བོད་ཀྱི་བང་ཆེན་ཡང་ན་ཊི་བེཊ་ཨེགས་པི་རེ་སི་གི་དྲ་ཚིགས་ཐོག་ནས་གསན་གཟིགས་གནང་རྒྱུ་ཡོད་པས། དེ་དོན་ལྷན་རྒྱས་ནས་དགོངས་འཇགས་གནང་རོགས། ང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། བཀའ་དྲིན་ཆེ།